ཨོ་བཀྲ་ཤིས་བདེ་ལེགས། སྤུན་ཟླ་རྣམ་པ་ཚོ། ད་དེ་རིང་ཡང་ང་འདི་གྲོང་པ་འདི་དང་སྐོར་ར་ཅིག་རྒྱག་ལ་ཕྱིན་པ་ཡིན། ད་ལམ་ཞོགས་ཀས། དངོས་གནས་བཤད་ན་འདི་གྲོང་པ་འདི་ཡར་རྒྱས་ཕྱིན་ནས་ལོ་20་30་བར་དུ་ཕྱིན་མི་འདུག་ཨ། ཨ་ནི་གྲོང་པ་འདི་ཡར་རྒྱས་འགྲོ་བ་དང་མཉམ་དུ་ཁོ་རང་ཚོ་ལུང་པ་འདིའི་ནང་གི་ཐོན་རྫས་མང་པོ་ཅིག་དེ་ཡང་ཉི་མ་རེ་རེ་བཞིན་དུ་ཡར་རྒྱས་འགྲོ་དགོས་པ་དེ་འདྲ་ཅིག་རེད་ཤག་ད་འདི་གྲོང་པ་འདི་ཡར་རྒྱས་འགྲོ། ཡུལ་སྐོར་སྤྲོ་འཆམ་འདྲ་པོ་དེ་འཕེལ་རྒྱས་འགྲོ་ཚར་དུས་ཨ་ནི་ཁོ་རང་ཚོ་གི་ཤ་ཡག་པོ་འདུག་མར་ཡག་པོ་འདུག་ཕྱུར་ར་ཡག་པོ་འདུག་སྦྲང་རྩི་དཔེ་ཡག་པོ་འདུག་དེ་ཚོ་ཨ་ནི་སྔོན་མ་ད་ཐོན་རྫས་ཐག་ཆོད་ཐག་ཆོད་ཡིན་ས་རེད། དེ་ནས་ཐོན་རྫས་དེ་ཚོ་རིམ་པ་བཞིན་དུ་ཡར་རྒྱས་གཏོང་། སྤུས་ཀ་ཇེ་ཡག་བྱེད། ཨ་ནི་རིན་གོང་དེ་ཚོ་བརྟན་པོ་འདྲ་པོ་ཅིག་ཆགས་ལ། ད་དེང་སང་ཁོ་རང་ཚོ་དཔེ་ཡོང་སྒོ་ཡག་པོ་ཡོད་རེད་ཟེར་གི་འདུག་སྦྲང་རྩི་ཡག་པོ་འདུག་ཤ་ཡག་པོ་འདུག་མར་ཡག་པོ་འདུག་ད་ང་རང་ཚོ་དངོས་གནས་བོད་པ་ལ་དེ་འདྲ་ལས་ཀ་མང་པོ་ཅིག་ལས་ཡ་འདུག་སྟེ། ད་ང་ཚོ་དེའི་ལས་ཀ་དེ་ཚོ་བསམ་བློ་གི་འཇོན་གི་ཡོད་མ་རེད་མ་གཏོགས། ཆ་རྐྱེན་གྱིས་མ་འཇོན་པ་མ་རེད། ང་ཚོ་བོད་པ་གི་ལས་ཀ་མང་པོ་ཅིག་དད་པ་ལ་བརྟེན་ནས་ཆགས་དགོས་རེད་ཟེར་ཡ་དེ། དེ་རིང་ངའི་སྐད་ཆ་འདི་ཁ་བྱང་ངོ་མ་དེ་སླར་ཡང་དུ་བོད་པའི་དད་པ་ནི་ཆགས་དགོས་རེད་ཟེར་ཡ་དེ་ཡིན། སྤྱིར་བཏང་ནང་པ་སངས་རྒྱས་པ་གི་ཆོས་གཞུང་གི་ནང་ལ་དད་པ་ཟེར་རྒྱུ་དེ་ངོ་བོ་དགེ་བ་རེད། བྱེད་ལས་དེ་ཨ་ནི་མི་ཐམས་ཅད་ཀྱི་ཉོན་མོངས་ཆུང་ཡ། འདོད་ཆགས་ཆུང་ཡ། ཞེ་སྡང་ཆུང་ཡ། དེ་འདྲ་བཟོ་ཡ་ཅན་ཅིག་གི་བྱེད་ལས་ཅན་གྱི་རྣམ་པ་ཅན་གྱི་རེད། ཡིན་ནའང་ང་ཚོ་བོད་པ་གི་ད་ལྟ་དད་པ་འདི་ནི་དེ་ལས་ལྡོག་པ། ད་ངོ་མི་དགེ་བ་ལས་མཐུ་ཆེ་བ་ཆགས་དགོས་ཀྱི་རེད་ཟེར་ཡ་དེ་ཡིན། ཆགས་དགོས་དང་མི་དགེ་བ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི་མི་དགེ་བ་ཟེར་རྒྱུ་དེ་འབྲས་བུ་འདྲ་པོ་དེ་ཅི་ཡང་ཕྱི་མ་ལ་ཅིག་སྡུག་པ་ཆགས་ཡ་འདྲ་པོ་ཅིག་དེ་འདྲ་བསམ་བློ་གཏོང་གི་ཡོད་རེད། ཆགས་དགོས་ཟེར་ཡ་དེ་ད་ལྟ་ལས་ད་དེ་ད་ལྟ་ནས་ཨ་ནི་མི་འདོད་པ་ཅིག་རྙོག་དྲ་ཅིག་བསྟན་བསྡད་རྒྱུ། འབྲས་བུ་དེ་འདྲ་པོ་ཅིག་ཡོང་མཁན་དེ་ལ་ཆགས་དགོས་ཟེར་གི་ཡོད་རེད། བྱས་ཙང་ང་ཚོ་བོད་པ་གི་དད་པ་དེ་ཆགས་དགོས་རེད་ཟེར་རྒྱུ་མཚན་འདྲ་པོ་དེ་དེ་ཡིན། བྱས་ཙང་ང་ཚོས་ངས་ད་ལོ་སོང་ལ་བཀོད་ཀྱི་དེ་མི་གཞན་དག་གི་ལུང་པ་ལ་ཐོན་རྫས་དེ་ཚོ་ཡར་རྒྱས་འགྲོ། ཨ་ནི་སྤུས་ཚད་ཡག་པོ་ཞིག་ཏུ་གོང་ཆགས་འདི་ང་ཚོ་བོད་ལ་དད་པ་ལ་བརྟེན་ནས་ཡང་ཉེ་ཆར་བསམ་བློ་གཏོང་དུས་ཆག་སྒོ་ཁ་ཤས་ཅིག་བྱུང་དགོས་དྲན་གྱི་འདུག་ག་རེ་ཟེར་ན་ང་ཚོ་ད་བོད་ཀྱི་ལུང་པ་ལ་དུས་རབས་འདིའི་ནང་ལ་ཏོག་ཙམ་ཅིག་གི་དཀོན་པོ་རག་ཡ་དེ་དབྱར་རྩྭ་དགུན་འབུ་རེད། དེ་ནི་ཉེ་ཆར་ཡང་དད་པ་ལ་བརྟེན་ནས་ཁོ་ཚོ་གི་ཆག་སྒོ་ཅིག་བྱས་སོང་བ། དང་པོར་ག་རེ་ཟེར་ན་ཨ་ནི་དངོས་གནས་བྱས་དང་བླ་མ་གྲྭ་པ་ཟེར་འདི་ཚོ་དེང་སང་ཧམ་པ་དེ་ཚ་ཆེ། མགོ་ལ་ཀླད་པ་དེ་མེད། སྐུ་ལ་སྡོམ་པ་དེ་མེད། ཨ་ནི་ཁ་ལ་བདེན་དོན་དེ་མེད་ཚར་དུས་ཁོ་རང་ཚང་གི་འདོད་པ་དེ་ཁ་ལ་མ་ཉན་ན་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་ཁྱོད་ལ་ཨ་ནི་གྱོང་དང་ཕམ་ཁ་ཅིག་བལྟས་མ་ཟེར་ན་ཁོ་ཚོས་དེ་ཁས་ལེན་གྱི་ཡོད་མ་རེད། བྱས་ཙང་ཨ་ནི་ལོ་ཁ་ཤས་ང་འོ་ད་ང་ཚོ་བོད་པ་ཟེར་ཚང་མ་དགེ་བ་ཅན་མི་དགེ་བ་སྤོང་དགོས་ས་ཅིག་དགོས་ཀྱི་འདུག་སྲོག་བཅད་ཆོག་གི་མི་འདུག་དབྱར་རྩྭ་དགུན་འབུ་བརྐོ་ཉན་གྱི་མི་འདུག་དབྱར་རྩྭ་དགུན་འབུ་བརྐོས་ན་ཨ་ནི་ཅི་ཡུལ་ལྷ་གཞི་བདག་ལ་ཕོག་ཐུག་འགྲོ་གི་རེད། ས་སྐྱེས་མྱང་གི་རེད། ཁོར་ཡུག་ལ་གནོད་པ་འགྲོ་གི་རེད། ས་ཏོག་ཙམ་བརྐོས་ཟིག་འགྲོ་གི་མ་རེད་པ། འོ་ཨ་ནི་རི་མགོ་ལ་འགྲོ་དུས་ད་ཟ་ཡག་བཏུང་ཡག་ཏོག་ཙམ་ཁོལ་ཡག་གི་ཆུ་ཁུག་ཁུག་ལ་འདྲ་པོ་འཕངས་ན་དེ་གི་གནོད་པ་ཡོང་གི་རེད་ཟེར་མང་ཐག་ཆོད་ཀྱི་རྙོག་དྲ་བཤད། ཨ་ནི་མི་ཁ་ཤས་དྲིལ་བསྒྲགས་བྱེད་ས་གཏོང་མང་པོ་ཅིག་བྱས་སོང་། ལོ་ཆུང་ཆུང་དེ་ཚོ། ད་དེ་ཁ་ཞེ་དྲག་ཉན་མ་ཐུབ་པ་ག་རེ་ཟེར་ན་དེ་དད་པ་ཡོད་ན་རེད། ད་ཡང་ང་ཚོ་འཚོ་བ་དང་འབྲེལ་བ་ཡོད་རེད་པ། དེ་འདྲ་ཅིག་བྱས་ཡོང་དུས་ད་ཡང་ཁོ་ཚོ་ཁ་ཤས་ཅིག་གིས་ད་ག་རེ་བྱས་པ་རེད་ཟེར་དུས་དབྱར་རྩྭ་དགུན་འབུ་དེ་ཉོ་མཁན་རྒྱ་རེད་པ། དཔེ་ཤེས་པ་མང་པོ་ཡིན་མཁན་རྒྱ་ཕྱུག་པོ་དེ་ཚོ་རེད། ག་རེ་ཟེར་ན་ཁོ་ཚོ་དེ་ཟ་ན་གཟུགས་པོ་ལ་ཕན་ཡ་དེ་བརྩི་གི་ཡོད་པ་རེད། ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་ལྟར་ན། དབྱར་རྩྭ་དགུན་འབུ་དེ་ཟོས་པ་ཡིན་ན་ཨ་ནི་ལུས་ཀྱི་སྟོབས་དང་གཟི་མདངས་རྒྱས་བྱེད། རྒྱ་སྐད་ལ་ཟེར་ན་增加抵抗力། 增强免疫力། 最好的保健药品 ཅིག་རེད་ཟེར་གི་ཡོད་རེད། དེ་བྱེད་དུས་རྒྱ་དེ་ཚོ་དཔེ་དགའ་པོ་ཅིག་ཕན་གི་ཡོད་ས་རེད། སྔོན་མ་ལོ་30 40་གོང་ནས་བོད་ལ་མི་ཁོ་ཚོ་ཞེ་དྲག་ཧ་གོ་གི་ཡོད་ས་མ་རེད། རག་གི་ཡོད་ས་མ་རེད། ཤང་ཀང་གི་སློབ་དཔོན་དེ་ཚོ་གི་ལ་དྭགས་ནས་ཚུར་ཉོ་ལ་འབུ་རྒྱ་མ་གོང་ལ་ཁྲི་17 18་བྱས་ལ་ཉོས། དེ་འདྲ་བྱས་བེད་སྤྱོད་གཏོང་འདུག་བ། དེ་ནས་ཨ་ནི་སེ་འབྲས་ལ་ཚུར་བསྐུར། དེ་འདྲ་བྱེད་དུས་ཨ་ནི་གཞུག་གུ་ང་ཚོ་མེད་འདུག་ཏོག་ཙམ་ཧ་གོ་ཚོད་འདུག་ཨོ་ད་བོད་ལ་དེ་ལ་འབུ་ཡག་པོ་ཡོད་རེད་ཟེར། དེ་ཁོ་ཚོ་དངོས་གནས་བྱས་ན་འབུ་ཡག་པོ་དེ་རག་མི་འདུག་ལ་དྭགས་འབུ་དེ་འདྲ་ཡག་པོ་མི་འདུག་བ། དངོས་གནས་བྱས་ན་ང་ཚོ་འབུ་ཡག་ཤོས་འདྲ་པོ་དེ་ནག་ཆུ་གི་འབུ་འདྲ་པོ་དང་སྡེ་དགེ་དཔའ་བོ་གི་འབུ་འདྲ་པོ་ད་དེ་ཚོ་དེ་ཁོ་ཚོ་རག་ཡོད་མ་རེད། ཨ་ནི་ཅིག་གི་ང་ཚོ་སྡེ་དགེ་ཚོང་པ་ཁ་ཤས་ཀྱིས་ནག་ཆུ་གི་འབུ་མ་ཁུར། ཕ་ཡུལ་གྱི་འབུ་འདྲ་པོ་ཁུར་ལ་སེམས་འདྲེན་དུ་ཤང་ཀང་དེ་ཚོ་ལ་ཁྲི་ལྔ་རུ་དྲུག་བདུན་ཅིག་བཙོང་ཡོང་དུས། དེ་འབུ་དེ་ཡར་གོང་འཕེལ། འབུ་བརྐོ་མཁན་ནང་ལ་དཔེ་ཁ་འདྲ་པོ་དོད་དཔེ་ཡག་པོ་ཅིག་བྱུང་བ་རེད། ད་འབུ་མ་བརྐོ་ཟེར་ཡ་དེ་ཞེ་དྲག་ཁ་ལ་མ་ཉན་པ་རེད། དད་པ་ཡོད་པ་རེད་དེ། ང་ཚོ་འཚོ་བ་དང་འབྲེལ་བ་ཆགས་ཡོང་དུས། ད་ནི་ཁོ་ཚོ་གི་དེ་ཟེར་གི་འདུག་བ། ད་ཁོ་ཚོ་གི་རྩ་བ་ནས་ཕར་འབུ་ཉོ་མཁན་མེད་པ་ཞིག་བཟོ་དྲན་ལ། ཨ་ནི་རྒྱ་སྐད་རྒྱུད་ལ་བླ་མ་མཁན་པོ་དེ་ཚོ་གི་འབུ་ཟེར་ཡ་དེ་གི་ཞེ་དྲག་ཕན་གི་མ་རེད། ངལ་ཡོད་ས་ཉོས་ཕན་གི་མ་རེད་ཟེར། ད་རྒྱ་ལྷོ་སུ་སྤྲད་གི་ཡོད་རེད། འབུ་མ་ཉོ་ཟེར་གི་ཡོད་རེད། ད་འབུ་ཉོ་མཁན་དེ་མེད་ན་བརྐོ་མཁན་ཡོད་མ་རེད། བརྐོ་མཁན་མེད་ན་ཁོ་ཚོ་གི་དམིགས་ཡུལ་དེ་འགྲུབ་གི་ཡོད་རེད། བཀག་ཐུབ་གི་ཡོད་རེད་བ། ད་རྒྱ་སློབ་དཔོན་དེ་ཚོ་དངོས་གནས་བྱས་ན་གཟུགས་པོ་ཐང་ཐང་ཅིག་དགའ་གི་ཡོད་རེད། ཁོ་ཚོ་གི་ཟས་ཟས་པ་རེད། ཕན་ཕན་གི་ཡོད་ས་རེད། དངོས་གནས་བྱས་ན་བསམ་བློ་ཡག་པོ་ཞིག་བྱས་ན་བོད་ལ་ཕན་རྒྱ་ལ་ཕན་ཡ་ཞིག་མགོ་སྐོར་མི་གཏོང་། འདི་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་རེད། སྲོལ་རྒྱུན་ནང་ལ་འདི་འདྲ་ཕྱི་ལོ་1464་ལོ་ནས་ཨ་ནི་ཐེངས་དང་པོ་ལ་ང་ཚོ་ཟུང་ཁ་མཉམ་ཉིད་རྡོ་རྗེ་གིས་ཞི་བ་རིང་བསྲེལ་ནང་ལ་འབུ་གི་ནུས་པ་བཤད་གི་ཡོད་རེད། དེ་འདྲ་པོ་ཅིག་རེད་ཟེར་ཕར་ངོ་སྤྲོད་བྱེད། ད་དེ་ག་ནང་བཞིན་གྱི་རྒྱ་དེ་ཚོ་གི་ཟས་ན་རྒྱ་ལ་ཕན་ཐོགས་ཀྱི་ཡོད་རེད། གཟུགས་པོ་ལ་ཨ་ནི་སྟོབས་དང་གཟི་མདངས་འཕེལ་ཟེར་བོད་ལ་ཕན་ཐོགས་ཀྱི་ཡོད་རེད། ཁོ་ཚོས་བོད་ལ་ལོ་གཅིག་ལ་ཁྲི་གཉིས་གསུམ་ཅིག་རག་ན་དེ་གི་ལོ་གཅིག་གི་ཟ་མ་ཟ་ན་འདང་བསྡད་ཀྱི་ཡོད་རེད། རྒྱ་སློབ་དཔོན་དེ་ཚོ་གི་ནི་ལོ་གཅིག་གི་ནང་ལ་ཁྲི་ལྔ་དྲུག་བརྒྱད་དགུ་ཅིག་ཟས་དགོས་པ་ཡིན་ན་ཁོ་རང་ཚོ་ཚེ་རིང་ཚེ་ནད་མེད་ཚེ་ལ་ཕན་གྱི་ཡོད་རེད། སྒོར་མོ་ནི་མང་པོ་ཡོད་རེད། ད་དེ་བཟོ་གི་ཡོད་མ་རེད་དེ། ཁོ་རང་ཚོ་གི་དད་པ་གི་ཆེད་དུ་ཁ་ཕུ་རི་ཅིག་ལ་གནོད་པ་གཏོང་བསྡད་ཀྱི་འདུག་ཨ། ད་དེ་ཞེ་དྲག་ཁ་ལ་མི་ཉན་འོང་དུས་དེའི་གཞུག་གུ་ལོ་གསུམ་པ་བཞི་པ་ཅིག་ལ་ད་ག་འདྲའི་གང་ཞིག་མཉམ་པོ་ལས་ཟིག་ཡིན་འདུག་སུ་ཡིན་ན་ཨ་ནི་གོ་རྒྱ་ཡོད་ཅན་ཅིག་གི་ཝུན་ཅན་ཡིན་འདུག་ཅེས། ཧོང་ཐུ་ཝུན་ཅན་ཟེར་རྒྱ་གི་ཡི་གེ་ཁ་བྱང་དམར་པོ་ཅིག་ཅིག་ལ་འོ་དབྱར་རྩྭ་དགུན་འབུ་ལ་སྨན་གྱི་ནུས་པ་མི་འདུག་ཟེར་ཡི་གེ་རྫུན་མ་ལས་ཁོ་ཚོ་གི་གཏོང་བྱུང་བ། དེ་ང་ཚོ་ཧ་གོ་བ་རེད། ཧ་གོ་འདུག་དགག་པ་རྒྱག་འདུག་མུ་མཐུད་ལས་ཁོ་ཚོ་གི་ད་གཏོང་མ་ཕོད་པ་རེད་མ་གཏོགས། གོ་རྒྱ་ཡོད་ཅན་ཅིག་གི་ཡི་གེ་ཡིན་ན་ཚན་རིག་གི་བདེན་དཔང་ཅིག་འབུ་ལ་ནུས་པ་མེད་གི་ཟེར་ཡ་ཅིག་བྱུང་བ་ཡིན་ན་དེ་མ་དེ་ཐོག་ཏུ་ཨ་ནི་འབུ་བཀག་གི་རེད་པ། ད་དེ་མ་ཐུབ་དེའི་ལྕགས་ཚོ་དེ་ཅིག་ལང་ལ་མ་འགྲོ། ད་རྗེས་མ་ད་ག་ཞིག་དེང་སང་ད་ལོ་ན་ནིང་ལ་རིན་གོང་གྲོང་ཚོགས་ཟེར་ཡ་ཅིག་མིག་གཟིགས་ག་བ་འབུ་ཅིག་ཐོན་ཤག་དེ་གི་འབུ་གོང་འཕར་འགྲོ་གི་འདུག་ཟེར་སྐད་ཅིག་བརྗོད་འོང་འདུག་དེ་མང་པོ་ལབ་བསྡད་གི་འདུག་ང་ཁོ་ཚོ་གི་ང་ས་ཡི་གེ་འདྲ་པོ་དང་མང་པོ་གཏོང་བསྡད་གི་འདུག་ང་ཧ་གོ་གི་མེད། འབུ་རྫུན་མ་ཡོད་ཨེ་ཡོད་མི་ཤེས། མི་ཡོད་མི་ཤེས། རིན་གོང་ཚོང་ཚོགས་ཟེར་བཟོ་ཐུབ་གི་ཡོད་ན་མེད་ན་ཧ་གོ་མ་ཤེས། དེ་སྐོར་ལ་སྐད་ཆ་ཅི་ཡང་མ་བཤད། ཡིན་ན་ད་ལྟ་གང་ལྟར་ན་རིན་གོང་ཡོད་ན་འདྲ་མེད་ན་འདྲ་དབྱར་རྩྭ་དགུན་འབུ་གོང་མེད་པ་ཅིག་བཟོ་ཐུབ་ཡོད་རེད། བྱས་ཙང་དེ་བཟོ་མཁན་དེ་རིན་གོང་ཚོང་ཚོགས་བཟོ་མཁན་དེ་འབུ་བསད་སྡིག་པ་ཕུལ་དུ་དེ་འདྲ་དེ་སུ་རེད། བོད་རེད་དང་རྒྱ་རེད། བླ་མ་རེད་དང་སྤྲུལ་སྐུ་རེད། དེ་ང་ཚོ་བསམ་བློ་གཏོང་ཡ་ཆགས་བསྡད་ཡོད་རེད། ཁོ་ཚོ་ལས་ཐ་དད་བླ་མཁན་ཅིག་མེད་ན་ཁོ་ཚོ་འབུ་ང་ཚོ་གི་ཅིག་དོ་སྣང་བྱེད་ལ་དེ་ལས་ནུས་པ་འདུག་དང་མི་འདུག་དེ་ལས་ལས་སླ་བ་ཅིག་ང་ཚོ་བཟོ་ཆོག་དང་མི་ཆོག་དེ་འདྲ་བསམ་བློ་གཏོང་བའི་ཞེ་དྲག་དྲན་ཡོད་མ་རེད། དངོས་གནས་བྱས་ན་འདི་ང་ཚོ་ནང་གི་ནང་རུས་བཤད་དགོས་པ་གི་འབྲས་བུ་ཅིག་རེད་དྲན་གི་འདུག་གལ་སྲིད་རིན་གོང་ཚོང་ཚོགས་ཟེར་ཡ་བྱས་ན་རིན་གོང་ཚོང་ཚོགས་བཟོ་ན་བཟོ་ཆོག་ས་རེད། ག་འདྲ་བཟོ་གི་ན་ཟེར་མཁན་དེ་ཕལ་ཆེར་ང་ཚོ་གི་ད་ལྟ་དབྱར་རྩྭ་དགུན་འབུ་བཀག་འདུག་མཁན་གི་བླ་མ་གྲྭ་པ་དེ་ཚོ་གི་བློ་འདྲ་པོ་ཕེབས་དགོས་ཟེར་མིན་ནོ་དྲན་གི་འདུག་དེ་ང་རང་བསམ་བློ་རེད། ཁྱོད་རང་ཚོ་བཤད་གི་གྱིས། བྱས་ཙང་ད་ང་བོད་པ་གི་དད་པ་དེ་ཆག་གི་རེད་ཟེར་དེ་ཡིན། ཆག་གི་ག་རེ་ཟེར་ན་ཁོ་རང་ཚང་གི་ཁ་ལ་མ་ཉན་ན་བསམ་བློ་དཔེ་ངན་པ་རེད་འདོད་ཚོ། ཤི་ན་ཡང་ཁོ་ཚོ་མཐའ་འཛིན་ཞིག་ལ་ཨ་ནི་ད་ལོ་10་གི་15་ཅིག་གི་རྗེས་ལ་འབུ་གོང་མེད་ཟེར་གྱི་ཐོན་ཡོད་རེད། རྡོག་རྡོག་བྱས་ན། ད་དེ་ག་ནང་བཞིན་གྱི་ཁོ་ཚོ་གི་ད་ལྟ་ཡང་དྲིལ་བསྒྲགས་ཞིག་ལ་སྔོན་མ་ང་ཁ་ཟུམ་ཟེར་ཁ་མ་ཟུམ་ན་གི་ཆོས་ལ་དད་པ་ཅི་བཟོ་མ་མ་དེ་བསད་གིན་ཟེར་ཁ་པར་སྔོན་མ་ཐེངས་མ་ཁ་ཁ་གཏོང་རྒྱུ་དངོས་གནས་ཡིན། ངས་ཤོག་ལབ་པ་རེད། འོ་ད་ཞུ་གི་དེ་ཁོ་ཚོ་ཡོང་ཕོད་ཀྱི་ཡོད་མ་རེད། ལས་སླ་པོ་ཡོད་མ་རེད་པ། ཨ་ནི་གུང་ཁྲན་ཏང་འགོ་ཁྲིད་འོག་ལ་འཇིགས་སྐུལ་ཞིག་ལ་མི་བསད་ལས་སླ་པོ་ཡོད་མ་རེད། ད་མཐོ་རྒྱག་གི་ཡིན་ལབ་པ་རེད། མཐོ་རྒྱག་པ་རེད། ཕན་ཐོགས་མ་བྱུང་བ་རེད། ད་ད་ལོ་ན་ནིང་ཁོ་ཚོ་ག་རེ་ཟེར་དུས། ཨ་ནི་ཁམས་པ་གི་ད་བླ་ལོག་གྲྭ་ལོག་ཡོད་ས་ཆོས་ལོག་ཡོད་ས་དེ་ཁམས་ལ་རེད། རྒྱ་གི་ཞེ་རྒྱག་དངོས་གནས་བྱས་ན་འདི་ཞེ་རྒྱག་རེད། བུ་ཚ་བུ་རྒྱག་དེ་ཡོད་ས་དེ་ཁམས་ལ་རེད། ད་ཁོ་ཚོ་གི་ཡང་ཁམས་པ་གི་རྐུ་མ་འདྲ་པོ་གཞུང་ཚོང་མ་འདྲ་པོ་དེ་ཚོ་ལོ་ཆུང་ཆུང་དེ་ཚོ་ལ་པེ་ཤག་རེ་རྔན་པ་སྤྲད་ག་རེ་བྱེད་ཀྱི་འདུག་ཟེར་དུས། ད་ཡང་ང་ལ་གཤེ་གཤེ་གཏོང་གི་ཡོད་པ་རེད། ད་ངའི་པར་རིས་ལ་སྡུག་པ་གཏོང་ཡ་འདྲ་པོ་འདུག་ཨ་ནི་ཐུབ་བསྟན་ཕུན་ཚོགས་ཁོ་ཆོས་ལ་དད་པ་མི་དགོས། བླ་མ་ལ་སྐུར་པ་འདེབས་ཀྱི་འདུག་སྤྲུལ་སྐུ་ལ་སྐུར་པ་འདེབས། ཁོ་རང་ཚོ་གི་བླ་མ་སྤྲུལ་སྐུ་དད་པ་ཟེར་དེ་ག་གེ་ཡང་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་བླ་ལོག་གྲྭ་ལོག་དེ་ཚོ་ཁོ་གི་པེ་ཤག་དེ་ཚོ་སྤྲད། ཨ་ནི་ཁོ་རང་ཚོ་སྔོན་མ་ རྐུ་མ་རྐུ་གཞན་བཙོང་འགྲོ་ནི་གི་དེ་ཚོ་ད་ལྟ་ཡོང་དེ་ཆོས་ཀྱི་སྟེང་ལ་ང་ཚོ་བོད་ལ་དད་པ་ཡོད་རེད་བ། དད་པ་གི་ཡང་ཁོ་རང་ཚང་གི་ནང་ཁྲོལ་དེ་མ་ཅིག་དཀྲུག་གི་ཡོད་རེད། ཁོ་རང་ཚོ་གི་སྔོན་མ་མིང་ངན་པ་དེ་མིང་དེ་ཕར་གཙང་མ་ཞིག་ཅིག་དཀྲུག་གི་ཡོད་རེད། དེ་བྱས་ན་དེང་སང་སྐྱེ་གི་འདོད་པ་འདྲ་པོ་འདུག་སྡེ་དགེ་བ་འདྲ་པོ་བུ་མོ་ཁ་ཤས་ཡང་བླ་མ་དེ་ཚོ་གི་ད་ཤི་ཤི་ལོང་ཁོ་ཀོང་ཀོང་ཆི་ཁྲ་འདྲ་པོ་རེད་ཟེར་གི་འདུག་ལོ་ཆུང་ཆུང་མ་ཕིག་ལྟ་དུས་པཱ་ལ་བལྟས་ན་སྙིང་རྗེ་པོ་མ་འདྲ་པོ་འདུག་སྙིང་རྗེ་པོ་མེད་ན་ད་ཡང་བླ་མ་དེ་ཚོ་གི་འཁོར་གི་མ་རེད་པ། ཨོ་ཕ་ཆེ། བླ་མ་ཚང་གི་ཕྱི་རྒྱལ་ལོང་གི་འདྲ་པོ་གི་བུ་མོ་དེ་ཚོ་ད་ཁྱེད་ཚོ་ལྟོས་དང་། སྐལ་ལྟ་དུས་སྡེ་དགེ་བ། དེ་ཚོ་ད་ཧ་གོ་གི་འདུག་ཨ་ནི་སྐྱེ་གི་འདོད་པ་ནང་ཆེན་བ། ཕ་ཆང་འདོད་ཡོད་པ་འདྲ་བུ་མོ་ཁ་ཤས་འདུག་བ། ཨོ་དེ་རེད། ད་དེ་འདྲ་བྱས་ན་དེང་སང་ཁོ་ཚོ་ཐ་ཤལ་གཞན་དག་བྱས་ན་ཡང་རྐུ་མ་དང་། མ་རག་གི་བྱེད་པ་ཞིག་གི་དེ་ཚོ་བེད་སྤྱོད་བཏང་ན་ཡང་ངོ་རྒོལ་བཟོ་གི་ཡོད་རེད། དེ་ང་བཀག་ཐུབ་གི་མ་རེད། ག་རེ་ཟེར་ན། བདེན་དོན་གྱི་ཆེད་དུ་ངས་དངོས་གནས་འཐབ་རྩོད་བྱེད་ཀྱི་རེད། ད་ཁོ་ང་རྒན་བཀུར་ཧ་ལས་ཡོད་མ་རེད། ཁོ་རང་ཚོ་གི་བོད་མི་མང་གི་ཁེ་ཕན་གཏོར་བཤིག་ཅིག་བྱས། ཁོ་རང་ཚོ་གི་སློབ་མ་གྲོགས་པོ་རྒྱ་རིགས་སློབ་དཔོན་དེ་ཚོ་གི་ལས་འབུ་མ་ཉོ་ཟེར་གྱི་ཡང་བཟོས་པ་རེད། དེ་དེ་ཞེ་དྲག་ཐོན་ཡོད་མ་རེད། དེ་ད་འབུ་ལ་གོང་མེད་ཟེར་གྱི་ཐོན་ཡོད་རེད། ཡིན་ན་ཡང་མི་དེ་ཚོ་གི་འབུ་མི་ཟ་བ་བྱེད་ཀྱི་མ་རེད། ག་རེ་ཟེར་ན་དབྱར་རྩྭ་དགུན་འབུ་ཟས་ན་ཚེ་རིང་བ་དང་ནད་མེད་པ་དེ་ཚོ་ལ་ཕན་ཐོགས་ཀྱི་འདུག་བ། འོ་དེ་རེད། དེ་འདྲ་བྱེད་དུས་ཨ་ནི་ང་ཚོ་ད་ལྟ་ཡོང་ཆ་ཟེར་ཏེ་བོད་ཀྱི་དད་པ་ནི་དངོས་གནས་ཆག་དགོས་ཀྱི་རེད། ད་ནི་དད་པ་གི་ཆེད་དུ་བཞག་དགོས་ན་འགྲིག་ས་རེད། སོ་སོ་གི་ཀླད་པ་བེད་སྤྱོད་བཏང་ནས་ད་ལྟ་ཕྱི་རྒྱལ་ལུང་པ་འདི་ལ་དཔེ་མ་སྲིད་པ་ཡར་རྒྱས་ཡག་པོ་འདུག་འདི་ནང་གི་ལས་ཀ་ཞིག་གཏོང་བྱེད། སོ་སོ་ལུང་པ་ནང་ལ་ཐོན་རྫས་དགོས་ཡོད་དེ་རིམ་པ་གི་དེ་ཡར་རྒྱས་གཏོང་། སྤུས་ཀ་ཡར་རྒྱས་གཏོང་། གོང་ཚད་དེ་བརྟན་པོ་བྱེད། བདེན་པ་བདེན་ཐོག་བྱེད། ལས་ཀ་བྱེད་ན་དཔེ་ཡག་པོ་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།